ད་སྦྱིན་པ་པ་ལྷ་ཡི་བུ་མོ་ནི། གདོང་མཛེས་གསེར་གྱི་པདྨ་ལྡན་བཞུགས་ནས། ལྷ་ཡུལ་དམྱལ་བ་ཆུ་བོ་རབ་མེད། ཚ་དགུ་བཟོད་གླགས་ཆུ་སྲིན་འཇུག་འཚལ་ལོ་གསུངས་པ་རེད། ད་སྦྱིན་པ་པ་ལྷ་ཡི་བུ་མོ་ཟེར་ན་ལྷ་ཡི་རྫིང་བུ། ད་ཅི་འབབ་པ་དར་མོའི་ཞལ་ནས་འབབ་པ་དེ་འདྲའི་གི་ལུས་པོ་འཁྲུ་ས་གི་ཆུ་ཡག་པོ། ལྷ་ཡི་བུ་མོ་ཟེར་ན་དེ་ན་རོགས་པ་བྱེད་མཁན་དང་དེ་ནས་སྐུ་མཉེ་དང་བཀུར་སྟི་བྱེད་མཁན་གྱི་ལྷ་ཡི་བུ་མོ་ནི། གདོང་མཛེས་ཟེར་ན་གདོང་མཛེས་པ། གཟུགས་མཛེས་པ། དེ་འདྲའི་མང་པོ་དང་། དེ་ནས་མི་གསེར་ལས་གྲུབ་པའི་གསེར་གྱི་པདྨ་དང་ལྡན་པ། དེ་འདྲའི་གི་ཆུ་ཡི་རྫིང་བུ་གི་ནང་དུ་ཞུགས་ནས། དེ་ལུས་པོ་འཁྲུ་བྱས་ཡུན་རིང་པོ། དེ་ནས་འདོད་པའི་བདེ་བ་ལ་མྱོང་ནས། དེ་འདྲ་ཡོད་རེད། ཡིན་ན་ཡང་དེ་འདྲ་བའི་གི་འདོད་པའི་ཡོན་ཏན་གྱི་བདེ་བ་དེ་ལ་ཡིད་བརྟན་པ་ཅིག་དང་། འགྱུར་བ་མེད་པ་དེ་འདྲ་མ་རེད། དེ་འདྲ་མི་འདུག་ལྷ་ཡང་དམྱལ་བ་ཆུ་བོ་རབ་མེད་པ། ལྷ་ཡང་། དེ་འདྲའི་ལྷ་ཡུལ་གྱི་སྐྱེ་བ་དེ་ནས་ཤི་འཕོས་ནས་ལས་ཟད་དེ། བསོད་ནམས་ཀྱི་ལས་ཟད་དེ་ཤི་འཕོས་ནས་སླར་ཡང་ཚེ་རབས་སྔ་མ་བསགས་པའི་སྡིག་པ་མི་དགེ་བའི་གི་ལས་ཀྱི་རྣམ་པ་སྨིན་ཡིན་ཚེ་ན། དམྱལ་བ་ཆུ་བོ་རབ་མེད་པ། ཐ་སེང་གི་དམྱལ་བ། ཐ་སེང་གི་ཆུ་བོ་རབ་མེད་པ། ཆུ་བོ་རབ་མེད་པ་ཚད་མེད་པ། དེ་འདྲའི་གི་ཐལ་བ་དང་དེ་ནི་ཆུ་ཚ་མོ་མཉམ་དུ་འདྲེས་སོང་བ་དེ་འདྲའི་གི་ཐ་སེང་གི་ཆུ་བོ་རབ་མེད་པ། ཚ་དགུ་ཅན། ཆེས་ཤིན་ཏུ། དེ་ནི་ལུས་ལ་རེག་པ་ཙམ་གྱིས་ལུས་འགུལ་འགྲོ་བ། ལུས་བསྲེགས་འགྲོ་བ་དེ་འདྲའི་གི་ཚ་དགུ་ཅན། བཟོད་དཀའ་བ། བཟོད་བསྲན་མེད་པ་བཟོད་གླགས། དེ་འདྲའི་གི་ཐ་སེང་གི་ཆུ་བོ་རབ་མེད་སོགས་ཀྱི་དམྱལ་བ་གི་ནང་དུ་འཇུག་ཅིང་འཇུག་འཚལ་ལོ་ཟེར་འཇུག་པ་དེ་ཡང་ཡོད་པ་ཤེས་དགོས་གསུངས། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་ཤེས་འཚལ་ལོ་ཟེར། འདོད་པའི་ཡོན་ཏན་དང་། གནས་སྐབས་ཀྱི་བདེ་བ་དེ་ལ་དེ་འགྱུར་བ་མེད་པ། དེ་དང་དེ་འདྲའི་རང་ཡིན་ནོ་ཤ་ན། དེ་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་ལྟ་སྟངས་ནོར་བ་རེད། གནས་སྐབས་ལས་ཚེ་རིང་བ་ནད་མེད་པ་ལོངས་སྤྱོད་ཆེ་བ་ལྷ་ཡུལ་དུ་སྐྱེ་བ་མི་ཡུལ་དུ་སྐྱེ་བ་འདོད་པའི་ཡོན་ཏན་ལ་ལོངས་སྤྱོད་པ་དེ་འདྲ་གི་བདེ་བ་ཡོད་རེད་གསུངས། ཡིན་ན་ཡང་དེ་ཏན་ཏན་འགྱུར་ངེས་ཅན་ཡིན་པ་རེད། འགྱུར་ན་ཡང་རང་ཉིད་ན་བ་ཚ་བ་ཤི་བ་ངན་སོང་དུ་སྐྱེ་བ་དེ་འདྲ་གི་སྡུག་བསྔལ་ཚད་མེད་པ་མྱོང་བ་ཡོད་རེད། གནས་སྐབས་འདོད་པའི་ཡོན་ཏན་གྱི་ལོངས་སྤྱོད་པ་དང་ཆ་རྐྱེན་འཛོམས་པའི་ཚེ་ན། དེ་ནི་དེ་ལ་མཐའ་མཇུག་ལ་འགྱུར་བ་ཡོད་པ་དང་། བསོད་ནམས་ཀྱི་ལས་དེ་ཟད་ནས་ཕྱི་མ་ངན་སོང་དུ་སྐྱེ་བ་འགྲོ། ཚེ་འདི་ལ་ཡང་ནད་དང་སྡུག་བསྔལ་ལ་སོགས་པ་མང་པོ་འབྱུང་རྒྱུ་ཡོད་པ་དེ། རྗེས་ནས་གནས་སྐབས་དཔལ་འབྱོར་དང་ཆ་རྐྱེན་མཐུ་རྐྱེན་འདོད་ཡོན་ལ་ལོངས་སྤྱོད་པ་དེ་འདྲས་ཀྱི་ཆ་རྐྱེན་དུ་འཛོམས་པ་དེ་རྒྱུ་མཚན་དུ་བྱས་ང་རྒྱལ་བྱས། སེམས་ཁེངས་པོ་བྱས། སེམས་དྲེགས་པ་བྱས། དེ་ནས་སུ་གང་ལ་ཡང་རེ་མི་དགོས་སྙམ་པ་ལྟ་བུ་དེ་འདྲས་ཀྱི་ལྟ་བ་བྱས་ན་དེ་ནོར་འཁྲུལ་རེད། ཡུལ་ཁོ་རང་གི་ངོས་ནས་དེ་འདྲས་ཡོད་མ་རེད། འདོད་པའི་ཡོན་ཏན་མི་དང་ལྷ་ལ་སོགས་པ་གི་ཡུལ་གང་དུ་ཡིན་ན་ཡང་། འདོད་ཡོན་གྱི་ཆ་རྐྱེན་ག་ཚོད་ཅིག་ཡོད་ན་ཡང་། དེ་གནས་སྐབས་ཙམ་རེ་མ་གཏོགས་དེ་འགྱུར་འགྲོ་བ། མི་རྟག་པ། མཐའ་ལ་གནས་སྐབས་བདེ་བ་མྱོང་ན་ཡང་མཐའ་ལ་སྡུག་བསྔལ་མྱོང་རྒྱུ་ཅན། དེ་འདྲའི་དེ་འཁོར་བ་ཁོ་རང་དང་ཟག་བཅས་ཁོ་རང་གི་མཚན་ཉིད་ལྟ་བུ། རང་བཞིན་ལྟ་བུ་ཅིག་རེད་གསུངས། དེ་འདྲ་ཡིན་དུས། དེ་ལ་འགྱུར་བ་མེད་པ། དེ་ནི་རྫོགས་རྒྱུ་མེད་པ། མཐའ་བརྟན་པོ་དེ་འདྲ་ཡོད་པ་ཅིག་ལྟ། དེ་འདྲ་ཅིག་བསམ། དེ་འདྲ་ཅིག་རང་གིས་འཛིན་ན། རང་གི་བསམ་མནོ་དང་འཛིན་སྟངས་དེ་ རྨོངས་པ། བླུན་པ། ནོར་འཁྲུལ་ཅན་རེད་ཟེར་ཡོད། གནས་ལུགས་དང་མི་མཐུན་པ་རེད་ཟེར་ཡོད། ཁོ་རང་གི་ཐོག་ལ་དེ་འདྲ་ཡོད་མ་རེད་གསུངས་རེད། ལྷ་ཡི་འདོད་ལྡན་ཤིན་ཏུ་ཆེན་པོ་དང་། ཚོགས་གཉིས་ཆོས་སྒྲ་བདེ་བ་ཐོབ་ནས་ལྷ་ཟེར། གནས་སྐབས་འཇིག་རྟེན་པའི་གི་ལམ་ཡོད་པ་རེད། འཇིག་རྟེན་པའི་གི་ལམ། དེ་ནས་བསམ་གཟུགས་སྒོམ་པ་འདྲ་འདྲ། ཟག་བཅས་འཇིག་རྟེན་པའི་གི་དགེ་བ་སྟོབས་ཆེན་པོ་བསགས་ནས་ཤི་འཕོས་ནས་ལྷ་ཡུལ་དུ་སྐྱེས་ནས། དེ་ནས་མཐའ་བྲལ། དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ལ་སོགས་པ་ཟེར། འཇིག་རྟེན་པའི་གི་འདོད་ལྷ་ཟེར། འཇིག་རྟེན་པའི་གི་འདོད་ལྷ། སྤྱིར་བརྒྱ་བྱིན་དེ་གི་30་རྩ་གསུམ། མཐའ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ཟེར། དེ་ནས་ལྷ་དྲུག་ཡོད་རེད། འདོད་པའི་འདོད་ཆགས་མ་བྲལ་བཞིན་དུ་ཟག་བཅས་ཀྱི་དགེ་བ་སྟོབས་ཆེན་བསགས་ན། འདོད་པའི་ལྷ་ལྔ་པོ་གང་རུང་གི་ལུས་ཐོབ་པ་དང་དེ་དག་གི་གནས་སུ་སྐྱེ་བ་ཡོད་རེད། དེ་ནས་མཐའ་བྲལ་ཡན་ཆད་དེ་གཟུགས་ཁམས་པ་རེད། ཁམས་གསུམ་ཟེར་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གསུམ་ནང་ནས་གཟུགས་ཁམས་རེད། གཟུགས་ཁམས་དེ་ལ་ཡང་རྒྱུ་གི་ངོས་ནས་བསམ་གཏན་སྒྲུབ་དགོས་རེད། བསམ་གཏན་སྒོམ་ནས་འཇིག་རྟེན་པའི་གི་ཆོས་པ་དེ་ཚོ་ལ་ཡང་ཕྱི་རོལ་མུ་སྟེགས་བྱེད་ཀྱི་ཆོས་པ་དེ་ཚོ་ལ་ཡང་བསམ་གཏན་སྒོམ་པ་སོགས་དེ་འདྲ་ཡོད་གསུངས་རེད། དེ་ནས་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་རྒྱུ་བསམ་གཏན་བཞི་ཡོད། དེའི་འབྲས་བུ་སྤྱི་ཡི་བསམ་གཏན་བཞི་ཟེར་ཡོད་རེད། སྤྱི་ས་འདྲ་བོ་དེ་བཞི། བསམ་གཏན་དང་པོ་ལ་གཟུགས་ཁམས་གནས་རིས་17ཟེར་འདུག་བསམ་གཏན་དང་པོ་ལ་ཚངས་རིས་ཚངས་པའི་མདུན་ན་འདོན་ཚངས་ཆེན་གྱི་གནས་ལྷ་གནས་ཆེན་པོ་གསུམ་ཡོད་པ་རེད། བསམ་གཏན་གཉིས་པ་ལ་བདེ་ཆུང་བདེ་འབྲིང་བདེ་རྒྱས་ཟེར་ལྷ་གནས་ཆེན་པོ་གསུམ་ཡོད་པ་རེད། བསམ་གཏན་གསུམ་པ་སྒོམ་ནས་མ་ཉམས་པར་ཤི་འཕོས་སོང་ན། དེ་ནས་བསམ་གཏན་གསུམ་པ་ལ་བཤད་དུས་བསམ་གཏན་གསུམ་པ་ལ་ཡང་གནས་རབ་འབྲིང་ཐ་གསུམ་ཡོད། འོད་ཆུང་དང་འོད་གསལ་ཚད་མེད་འོད་གསལ་དེ་འདྲའི་གསུམ་ཡོད་གསུངས་རེད། དེ་ཚོ་ཚང་མ་མདོ་གི་ནང་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ནས་བསམ་གཏན་བཞི་པ་སྒོམ་པ་ལ་བརྟེན་ནས། བསམ་གཏན་བཞི་པའི་ལྷ་གནས་ཞེས་པ་རེད། བསམ་གཏན་བཞི་པ་དེ་ལ་སྒོམ་སྟངས་མ་འདྲ་བ། བསམ་གཏན་བཞི་པ་ཟག་བཅས་སྒོམ་པ་དང་། ཟག་མེད་སྤེལ་སྒོམ་ཟེར་ནས་ཟག་མེད་སྒོམ་པ། ཟག་མེད་སྒོམ་པ་དེ་འདྲ་ཡོད་རེད། དེ་ནས་འཕགས་པའི་གང་ཟག་དེ་ཚོ་བསམ་གཏན་བཞི་པའི་ཞི་གནས་ལ་བརྟེན་ནས་ཟག་མེད་སྒོམ། དེ་ནས་དེ་ལ་བརྟེན་ནས་ཕྱི་མ་འཕགས་པའི་ས་ཞེས་པ་ཡོད་རེད། དེ་ཡང་བསམ་གཏན་སྤེལ་སྒོམ་བྱས་ནས་བཤད་དགོས་པ་རེད། ཟག་མེད་ཁོ་རང་གི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཟེར་བ་དེ་ཡོད་མ་རེད། ཟག་མེད་ཁོ་རང་གི་འབྲས་བུ་ཡོད་རེད། ཟག་མེད་ཡང་ལས་རེད། དེ་ཡིན་ན་ཡང་ཟག་མེད་ཀྱི་རྣམ་སྨིན་གྱི་འབྲས་བུ་ཟེར་རྒྱུ་དེ་ཡོད་མ་རེད། དེ་གསུངས་རེད། ཡིན་ན་ཡང་ཟག་བཅས་དང་ཟག་མེད་ཀྱི་བསམ་གཏན་སྤེལ་སྒོམ་བྱས་པ་ལ་བརྟེན་ནས་གཙང་མའི་རིས་ཀྱི་གནས་ཞེས་ཟེར། བསམ་གཏན་བཞི་པའི་ལྷ་གནས། བསམ་གཏན་བཞི་པའི་སྐྱེ་སར་གྱི་ལྷ་གནས་དེ་ལ། དྲི་མེད་བསོད་ནམས་ཀྱི་འབྲས་བུ་ཆེ་བ་ཟེར་སོ་སོ་སྐྱེ་བོ་སྐྱེ་ཐུབ་ས་གི་ལྷ་གནས་ཆེན་པོ་གསུམ་ཡོད་རེད་གསུངས། མི་ཆེ་བ་མི་གདུང་བ་གྱ་ནོམ་པ་ཤིན་ཏུ་མཐོང་བ་འོག་མིན་ཟེར་ནས། འཕགས་པའི་གང་ཟག་མ་གཏོགས་སོ་སོ་སྐྱེ་བོ་སྐྱེ་མི་ཐུབ་ས་གི་ས། གཙང་མའི་གནས་ཟེར་མིང་བཏགས་རེད། དེ་བས། དེ་ནས་དེ་འདྲའི་གི་ལྷ་གནས་ཆེན་པོ་ལྔ་ཡོད་ཟེར། མདང་གི་བསམ་གཏན་ཆེན་པོ་བཞི་པ་དེ་ལ་ལྷ་གནས་བརྒྱད་ཡོད་པ་རེད། དེ་ནས་དེ་འདྲའི་བྱས་འདུག་དེ་ཚང་མ་བསྡོམས་ན་གནས་17རེད། གཟུགས་ཁམས་གནས་རིས་17ཟེར། དེ་འདྲའི་གི་ལྷ་ཡུལ་གི། དེ་ནས་དེ་ཚོ་གཟུགས་ཁམས་པ་དེ་ཚོ་ཁ་ཟས་རགས་པ་ལ་ལོངས་སྤྱོད་པ་འདྲ། དྲི་རོ་ལ་ཆགས་པ་ཞེན་པ་ཟེར་བ་འདྲ་དེ་འདྲ་ཡོད་མ་རེད་གསུངས་རེད། དྲི་རོ་ལས་འདོད་ཆགས་དང་བྲལ་ནས་དེ་ནས་བསམ་གཏན་སྒོམ་ནས་ཁམས་གོང་མ་སོང་བ་རེད། དེ་འདྲའི་ལྷ་དེ་རྣམས་དེ་ནས་བསམ་གཏན་གྱི་བདེ་བ་ཚད་མེད་པ་ཡོད་ཟེར་རེད། ལོ་ཡང་གཟུགས་ཁམས་དང་པོ་བསྐལ་པ་ཕྱེད་གསུངས་པ་ལྟ་བུ་རེད། བསྐལ་པ་བསྐལ་པ་ལ་ཡང་། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།